བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོ་ལྟ་གི་ཡོད་པ་སོང་ཙང་། དེ་རིང་ང་ཚོ་དེ་མའིག་དེ་ཏིས་ཀྱི་པྲོབ་ལེམ་སྐྱེས་སོང་། ད་མའིག་དེ་ཁོག་པ་ཡིན། ད་ལྟ་ངས་ལའིབ་ཅིག་བཟོ་བ་ཡིན་པ། ལའིབ་ཅིག་ལ་ཡང་ཆ་མ་ཐུབ་ཙང་ཞུ་བ་ཡིན། ད་ང་ཚོ་དེ་ཨབ་ཌེ་ཊི་གི་ད་དེ་སེ་ར་དེ་མ་ཀློག་བྱས་ཡིན། ཕྱི་ཚེས་8་པའི་གི་ཏ་རིག་6་རེད། གཟའ་ཟླ་བ་ཆགས་ཀྱི་ཡོད། 2020། ད་ལྟ་དེ་ཡར་ལངས་ཐུབ་ཚད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་ད་ག་ནང་བཞིན་བློ་དགའ་རབ་མཛེས་ལ་སྐུ་ལུས་མེ་སྲེག་བཏང་ཡོད་ས་རེད། ད་ག་ཅིག་ཏུ་སྐུ་ཞབས་ལགས་ཀྱིས་ཞོགས་ཀས་ཆུ་ཚོད་8་པའི་ཐོག་ལ་གསུར་བཏང་ཡས་དང་། ད་ག་ནང་བཞིན་སྐྱབས་འགྲོ་འདོན་ཡས་དང་། འདི་ན་དེ་གི་མཉམ་དུ་ལ་ང་ཚོ་གི་དང་བླངས་མ་རྒན་པ་ཁ་ཤས་ཤིག་ཡོད་རེད། ཉིན་མོ་དེ་ལ་བྷྲེག་ཕ་སི་ཊི་རྒྱག་ག་སླེབས་ཀྱི་དང་། ཆུ་རྐྱལ་གྱི་དང་། ད་ག་ནང་བཞིན་ཉིན་གུང་གི་ཞལ་ལག་རྒྱག་གི་དུས་ཚོད་ལ་མི་མང་གི་དང་བླངས་ཐོག་ནས་ཕེབས་པ་དེ་ལ་ང་ཚོ་གི་དང་བླངས་ཀྱི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནང་བཞིན་ནས་ཨ་ནི་ཆུ་ཚོད་4་པ་ནས་བྱས་ནས་ཆུ་ཚོད་7་པ་དེ་ལ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུ་གི་སྟེང་ལ་སྐད་འབོད་ཀྱི་གྲ་སྒྲིག་ཞུས་ས། མི་མང་གང་ཐུབ་ཐུབ་མང་པོ་ཕེབས་ཤག་འདི་ག་ལ་ང་ཚོ་དེ་ཡོད་མ་རེད། ཡིན་ན་ཡང་མི་མང་མང་པོ་ཞིག་གི་དེ་མི་མང་པོ་ཞིག་ཕེབས་ཤག་ང་ཚོ་གོ་སོང་། དེ་རིང་མ་ཁ་ཤས་ཤིག་ཡོད་རེད་ཟེར་ཞུ་རོགས་དང་། ཨ་ནི་དེ་མི་མང་མང་པོ་ཞིག་དེ་ཕེབས་པ་དེ་ལ་ང་ཚོ་གི་དང་བླངས་པ་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། འདི་གཞོན་ནུ་གི་སྐད་འབོད་དེ་ཆུ་ཚོད་7་པ་ལ་མཇུག་སྒྲིལ་བ་དང་། ང་ཚོ་དགེ་བཤེས་ལགས་ཀྱིས་ཡང་མུ་མཐུད་ནས་ང་ཚོ་གི་འདོན་པ་རེད། སྐྱབས་འགྲོ་རེད། ཞལ་འདེབས་འདོན་ཡས་དང་། ད་ནང་བཞིན་སྐད་འབོད་དེ་ང་ཚོ་གི་ནམ་རྒྱུན་བྱེད་དུ་ཁོ་རང་ང་ཚོ་དང་བླངས་ཀྱི་དེ་དཔའ་བོ་བློ་དགའ་རབ་མཛེས་སྐུ་ལུས་མེ་སྲེག་བཏང་ནས་ཕྱིན་པའི་ད་ལྟ་ཁོ་ཚོ་མུ་མཐུད་ནས་ང་ཚོ་གི་འགྲོ་དགོས་པ་ཡིན་ཟེར་ཞུ་ཡས་ཡིན། དེ་མ་ཕྱིན་ནས་ང་ཚོ་གི་ད་ལྟ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ཨ་ནི་ང་ཚོ་སྤྱི་ཁང་ལ་ང་ཚོ་གི་ཆུ་སྟོང་ཕྲག་10། 15000། 15000 ཞིག་དེ་རིང་ང་ཚོ་གི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ལ་ང་ཚོ་ཕབ་ཡོད་ཟེར་ཞུ་ཡས་ཡིན། དང་བླངས་པའི་བརྒྱུད་ནས་འདི་ག་འདི་ཚང་མ་འདི་མི་མང་གི་ཐུགས་རྗེ་བཀའ་དྲིན་གྱི་ཌོ་ནེ་ཤན་རག་ཐུབ་པ་དེ་བཀའ་དྲིན་གྱི་སྟེང་ནས་བྱུང་བ་རེད་ཟེར་ཞུ་ཡས་དང་། འདི་མ་ང་ཚོ་གི་ཆུ་ལ་ང་ཚོ་ལས་ཀ་བྱ་ཡས་དེ་ང་ཚོ་གི་བོད་རང་བཙན་དང་ཕི་རི་ཊི་བེཊ་དང་བོད་རྒྱལ་ལོ་དེ་ང་ཚོ་གི་ག་རེ་ཡོད་ཟེར་ཞུ་ཡས་ཡིན། འདི་ཐོག་ལ་ང་ཚོ་དུས་ཚོད་ཏོག་ཙམ་འགོར་སོང་། འདི་མ་ཕྱིན་ནས་ང་ཚོ་གི་ད་ལྟ་ཕྱི་ཟླ་8་པའི་གི་ཏ་རིག་12་ཉིན་མོ་དེ་ལ་སྡིངས་ཆ་བཟོས་ནས་སའུན་ཌི་སིས་ཊེམ་ག་རེ་རེད། ཐུག་པ་ག་རེ་རེད། ཚ་ཆང་ཚེ་ང་ཚོ་གི་དེ་ལོ་རབས་ལ་ངས་ཀྲོག་ཀྲོག་བཏགས་པ་ཡིན། དེ་བར་དུ་ལ་ཏོག་ཙམ་ལས་ཀ་མང་པོ་ཆགས་སོང་། འདི་གདན་འདྲེན་ཚང་མ་ཆུ་ཚོད་10་པ་ཟིན་སོང་བ། དེ་རྗེས་ནས་ང་ཚོ་གི་ལས་ཀ་ཏོག་ཙམ་ཆེན་པོ་ཆགས་སོང་། ཨབ་ཌེ་ཊི་བྱས་ཆུ་ཚོད་9་དང་ཕྱེད་ཀ་ལ་ཏག་ཏག་ཆགས་མ་སོང་། འདི་ཐོག་ད་གིན་ཞུ་ཡས་ཡིན་ཟེར་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ད་རིང་འདི་ལ་དམིགས་བསལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ལ་དེ་རིང་ང་ཚོ་གི་ཆུ་བཞག་རོགས་བྱེད་པ་དེ་ལ་སྙིང་ཐག་པ་ནས་ང་ཚོ་དང་བླངས་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གཉིས་པ་དེ་ལ་ཕྱི་ཟླ་8་པའི་གི་ཏ་རིག་12་དེ་ལ་ད་གི་མི་མང་གཞིས་ཆགས་ཆེ་བའི་ལས་འགུལ་དེ་ཁེ་ན་ཌ་བོ་སི་ཊོན་ཆེ་ཁོ་མེ་ནི་ཅུ་སེ་སི་བོ་སི་ཊོན་ཀ་ལི་ཧྥོར་ནི་ཡ་མ་ས་ཆ་མང་པོ་ཅིག་ནས་དེ་ལ་ནིའུ་ཡོག་ལ་མི་མང་པོ་ཞིག་ཕེབས་ཀྱི་ཡོད་ཙང་། ཨ་ནི་ང་ཚོ་གི་དང་བླངས་ངོས་ནས་ཆུ་མང་པོ་ཅིག་ང་ཚོ་གི་དེ་ལ་གྲ་སྒྲིག་བྱེད་ཀྱི་ཡོད། ད་ཆུ་གི་ཨོར་ག་ནའི་ཛར་ལབ་ན་རེད། ཆུ་གི་གྲ་སྒྲིག་བྱེད་ལབ་ན་རེད། ག་རེ་ཐམས་ཅད་དེ་ང་ཚོ་གི་ད་ལྟ་དེ་དང་བླངས་པ་ལབ་ན་ད་ལྟ་དེ་དཔའ་བོ་བློ་དགའ་རབ་མཛེས་ལ་སྐུ་ལུས་མེ་སྲེག་བཏང་སའི་ས་ཆ་འདིར་མ་ཕྱིན་ནས་ལས་ཀ་བྱེད་ཐུབ་ཀྱི་ཁོང་རྐྱང་རྐྱང་ཡིན་ཟེར་ཞུ་ཡས། འདི་གི་འགན་འཁུར་གྱི་ཡོད་ཟེར་ཞུ་ཡས་ཡིན། འདི་དང་མཉམ་དུ་ལ་སྐད་ཆ་གཅིག་གཉིས་ཞུ་ན་བསམ་སོང་། ད་འདི་མཉམ་དུ་ཆུ་མཉམ་དུ་ལ་ཨའི་སི་བྱས། ཆུ་བྱས། ད་ག་ནང་བཞིན་ཕྲུ་གུ་ཆེད་དུ་ཇུས་དང་ཚང་མ་ཞིག་ང་ཚོ་གི་འདི་ཨིན་ཀླུ་ཌི་བྱེད་ཀྱི་ཡོད་ཟེར་ཞུ་ཡས། ད་དེ་རིང་དེ་ལ་མེན་ཚོ་དང་དམིགས་བསལ་གོང་དང་དམིགས་བསལ་གསལ་བ་གཙོ་བོ་དེ་ག་རེ་ཞུ་བ་ན། ཕྱི་ཟླ་8་པའི་གི་ཏ་རིག་12་དེ་ལ་བོད་དོན་ཆེད་དུ་ཚོགས་པའི་གསལ་བསྒྲགས་ནང་ལ་ཆུ་ཚོད་10་པ་བྲིས་ཤག་ཆུ་ཚོད་9་དང་ཕྱེད་ཀ་ལ་ཕེབས་ན་འགྲིག་གི་རེད། ཆུ་ཚོད་8་པ་ལ་ཕེབས་ན་འགྲིག་གི་རེད། ང་ཚོ་དང་བླངས་པ་རེ་ཟུང་ཆུ་ཚོད་8་པ་ལ་ཡང་ཕེབས་ཀྱི་ཡོད་རེད་ཟེར་ཞུ་ཡས་ཡིན། གྲ་སྒྲིག་བྱེད་ཆེད་དུ་མི་མང་དེ་ཚོ་ཆུ་ཚོད་8་པ་རེད། ཆུ་ཚོད་9་པ་རེད། ཆུ་ཚོད་9་དང་ཕྱེད་ཀ་རེད། ག་ཚོད་ལ་ཕེབས་པ་ཡིན་ན་དེ་ཁེ་ཕན་ཡོད་གཅིག་པ་གཅིག་རྐྱང་རེད་ཟེར་ཞུ་ཡས་ཡིན། མེན་གཙོ་བོ་དེ་གསལ་བསྒྲགས་དེ་ཆུ་ཚོད་10་པ་ནས་བྱས་ནས་ཉིན་གུང་གི་ཆུ་ཚོད་12་ཙམ་པ་རེད་ཤག་ཟེར་ཞུ་ཡས་ཡིན། ས་ཆ་དེ་47 Street དང་Fourth Avenue, Second Avenue དེ་ལ་འཁེལ་གྱི་འདུག་ང་ཚོ་གི་ལམ་རྒྱགས་དེ་ཚོ་མ་སི་ཊན་གསུམ་བཅུ་དུས་ཆེན་ཡོད་པ་འཛོམས་ས་ས་ཆ་ད་ག་རང་ལ་ཆགས་བསྡད་ཡོད་ཟེར་ཞུ་ཡས། མི་མང་དེ་ཚོ་ལ་ས་ཆ་མང་པོ་ཧ་གོ་སྟེ་མཉམ་འབྲེལ་རྒྱལ་ཚོགས་ལ་ན་མཉམ་འབྲེལ་ཚོགས་གཉིས་ཆགས་ཀྱི་ཡོད་རེད་བ། ཁ་ཤས་ཡང་དཔའ་བོ་བློ་དགའ་རབ་མཛེས་ལ་སྐུ་ལུས་མེ་སྲེག་བཏང་ས་དེ་ལ་ཕེབས་ཐོག་ཧ་གོ་རེད། འདི་མ་རེད་ཟེར་ཞུ་ཡས་ཡིན། ང་ཚོ་པཱརྐ་ལ་འཛུལ་མེད་རེད། པཱརྐ་ལ་ཕལ་ཆེར་ཡིན་ན་མི་མང་པོ་ཞིག་འབྱོར་གྱི་ཡོད་ཙང་། ཆོག་མཆན་ཚང་མ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཀྱི་ཆོག་མཆན་དེ་ས་ཆ་ཕར་ལ་ཞུས་པ་རེད་ཟེར་ཞུ་ཡས་དང་། འདི་མ་དེ་ཆུ་ཚོད་10་པ་ནས་བྱས་ཏེ་ཆུ་ཚོད་12་དུ་རེད་ཤག་ཆུ་ཚོད་12་ནས་བྱས་ནས་ང་ཚོ་གི་རྒྱ་མིའི་གཞུང་ཚབ་ཏུ་འགྲོ་ཡས་རེད་ཤག་ཟེར་ཞུ་ཡས་ཡིན། རྒྱ་མིའི་གཞུང་ཚབ་བྱས་ནས་ཞུ་ཡས་དགོང་དག་ཆུ་ཚོད་6་པ་ནས་བྱས་ནས་ཆུ་ཚོད་8་པ་དུ་ཕུན་ཚོགས་སྡེ་བཞི་ཚོགས་པ་ནང་ལ་སྨོན་ལམ་རྒྱག་ཡས་ཀྱི་ལས་འགུལ་རེད་ཤག་དེ་ཨོར་ག་ནའི་ཛར་དེ་གྲ་སྒྲིག་ཚོགས་ཆུང་གི་སུ་ལབ་པ་ཡིན་ན་བོད་དོན་ཚོགས་པ་རེད་ཤག་དེ་ཚོགས་འདུ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ཨ་ནི་ཚོགས་པ་མང་པོ་ཞིག་གིས་མཉམ་ཞུགས་གནང་བ་རེད་ཤག་ཟེར་ཞུ་ཡས་ཡིན། ད་དེ་རིང་གི་གསལ་བསྒྲགས་དེ་ཡིན་དང་ཆ་ཞིག་ལན་གཙོ་བོ་དེ་གསལ་བསྒྲགས་ག་རེ་ཞུ་བ་ཡིན་ན། ཕྱི་ཟླ་10་པའི་གི་ཏ་རིག་12་དེ་གལ་ཆེ་ཤོས་དེ་ཆགས་ཤག་ཕྱི་ཟླ་10་པའི་གི་ཏ་ དང་དེ་རིང་དེ་ལ་ཏ་རིག་9་ཆགས་བསྡད་རེད། 10་ར། དེ་རིང་དེ་ཏ་རིག་10་ཆགས་བསྡད་རེད། ད་སང་ཉིན་གནངས་ཉིན་ནས་ད་ལྟ་དེ་ང་ཚོ་དཔའ་བོ་བློ་དགའ་རབ་བརྟན་ལགས་སྐུ་ལུས་མེ་སྲེག་བཏང་ས་དེ་ས་ཆ་དེ་དཔེ་མི་སྲིད་བི་ཟི་ཆགས་ཀྱི་ཡོད་རེད་ལབ་ཞུ་ཡ་དང་། མེ་ཏོག་ཁྱེར་གྱི་རེད། ཡ་མ་ཁྱེར་གྱི་རེད། ད་ཁ་བཏགས་བཏགས་ཀྱི་རེད། མི་མང་པོ་ཞིག་སླེབས་ཙམ་པ་ལ་ང་ཚོ་གི་དང་བླངས་ཀྱི་ཁོ་རང་གི་དེ་ལ་མི་ལྔ་ང་ཚོ་ནས་སྡོད་ཀྱི་རེད། ད་ག་རང་ལ་ང་ཚོ་གི་བགོ་བཤའ་བརྒྱབ་བཞག་ཡོད། ཆུ་སྤྲད་ཀྱི་ཡིན། ཆུ་སྤྲད་ས་རེད། ཨ་ནི་ཕར་ལ་རྒྱ་མི་གི་གཞུང་ཚབ་ལ་ཆུ་སྤྲད་ཀྱི་ཚང་མ་ང་ཚོ་བགོ་བཤའ་ནས་བརྒྱབ་ཡོད་ཞེས་ལ་ཞུ་ཡ་ཡིན། ད་དེ་མི་རེ་ཤ་ཤ་ཏེ་ཞེས་ཡ་དེ་མེན་གཙོ་བོ་དེ་ས་ཆ་འདི་ཆགས་འདུག་བ། ད་རང་ལ་ང་ཚོ་ལྟ་རྟོག་བྱེད་མཁན་སྤུ་གུ་དེ་དང་བླངས་པ་ཡོད་པ་བྱས། ཨ་ནི་མི་མང་དེ་ཚོ་སང་ཉིན་ནས་དེ་ལ་ཨ་ནི་ང་ཚོ་གི་དཔའ་བོ་བློ་དགའ་རབ་བརྟན་ལ་སྐུ་ལུས་མེ་སྲེག་བཏང་ས་ཆ་དེ་ལ་དཔེ་ཅིག་དཔེ་མི་སྲིད་བི་ཟི་ཆགས་ཀྱི་རེད་ལ་ཞུ་ཡ་ཡིན། ད་གསལ་བསྒྲགས་དེ་འོ་དེ་འདྲའི་རོ་ཆགས་བསྡད་ཤག་ཨ་འདི་ཅིག་ང་ཚོ་བློ་བཟང་གི་དེ་རིང་ང་ཚོ་གི་ཞལ་འདེབས་མང་པོ་ཞིག་འབྱོར་ཤག་མཛད་དེ་ད་ནང་བཞིན་ང་ཚོ་མེད་པའི་སྐབས་ལ་ཨ་ནི་དེ་ལ་ང་ཚོ་དང་བླངས་པ་ལ་ཡར་སྤྲད་རོགས་བྱེད། སེམས། སེ། ཤ། དེ་རིང་ཁོ་ཚོ་འདོག་ར། ལོ་གསར་སྐད་ཆེན་མོ་ཡིན་སྐད་ཆུ་ཡོད། ཚང་མ་འདོག་ཡ། བོད་ཀྱི་གདུང་རུས་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་ནས་སྐུ་ལུས་མེ་མཆོད་ཕུལ་ཟིན་ནས་ང་ཚོ་དང་བླངས་ཀྱི་ངོས་ནས་དེ་ནས་མ་གསལ་བསྒྲགས་དང་དེ་འདྲ་ཁ་ཤས་ཞུ་འདོད་བྱུང་སོང་། ཐོག་མ་དེ་ལ་ཡང་ང་ཚོ་འདི་གོ་སྒྲིག་ཚོགས་ཆུང་འདི་དང་བླངས་ཚོགས་ཆུང་འདི་ངོ་བོ་གྲུབ་སྟངས་འདི་གཅིག་ཞུ་ཡ་ཡིན། དང་པོ་ང་ཚོ་ཚང་མ་ལོ་ད་ད་རེས་ང་ཚོ་སྐད་ཆ་བྱས་ནས་སླེབས་བསྡད་རྒྱུ་འདི་འདྲ་གང་ཡང་མ་རེད། རྒྱལ་གཅེས་དཔའ་བོ་ཁོང་གིས་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་འདི་ལ་བློས་བཏང་བ་རེད། དེ་ཡིན་དུས་ཙམ་པ་ང་ཚོ་སོ་སོ་སེམས་ཀྱི་ཚོར་བ་སླེབས་པའི་ཐོག་ནས། མཚན་ལ་བཞུགས་མཁན་མཚན་ལ་ཉི་མ་ལ་བཞུགས་མཁན་ཉི་མ་བྱས་ནས་ང་ཚོ་འདུག་སླེབས་ཡོད་རེད། སླེབས་པའི་བརྒྱུད་རིམ་ནང་ལོགས་ལ་ཡ། ཨ་ནི། ད་ལྟ་འདི་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། ད་ལྟ་ང་ཚོ་ལ་ཡ་གནས་ཚུལ་གཅིག་གོ་ཐོས་ག་འདྲས་བྱུང་སོང་ཟེར་བ་ཡིན་ན། སྤྱི་མཐུན་ཚོགས་པའི་ཚོགས་གཙོ་ལགས་ལ་ཡ་བརྒྱུད་ནས་ཨ་ནི་མ་གི་ལ་ཡ་ཞལ་འདེབས་འབུལ་གི་འདུག་འདི་ག་འདྲས་རེད། ག་པར་འགྲོ་གི་ཡོད་རེད་ཟེར་ཡག་གི་ཞུ་བས་ད། དེ་འདྲས་ཀྱི་སྐད་ཆ་ཅིག་འགྲོ་བསྡད་ཤག་སོང་ཙང་འདི་གསལ་པོ་ཅིག་ཞུ་ཡ་ཆེད་དུ་ད་སྤྱི་བཏང་གི་དགོང་དག་རྟག་པར་འདི་ནས་མར་ཉིན་ཐོ་འདི་མར་ཀློག་གནང་གི་ཡོད་རེད། ད་འདི་གསལ་བཤད་ཅིག་ཞུས་ན་བསམ་སོང་། འདི་ང་ཚོ་དང་བླངས་བྱེད་ཀྱི་ཡིན་ན་ནི་ཚོགས་པ་ཁག་ལ་ཞུ་འཇོག་གི་མ་རེད་ད། ད་འདི་ལ་ཡ་ཚོགས་པ་སྐྱིད་སྡུག་ཁག་གིས་ཁོ་རང་ཚོ་ཛ་དྲག་ཚོགས་ཆུང་ངོས་ནས་ཨ་ནི་ཐོ་ལེན་ནས་དགོང་དག་ཞུ་མཁན་ལ་ནི་མི་ཁག་ཅིག་ཐོ་གཞི་བཟུང་གི་བྱས་ནས་ཕེབས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་ད་དཔེར་ན་ཆ་བཞག་ན་དེ་རིང་དྲོ་དྲོ་དྲ་མོ། ཁོ་རང་ཚོ་མཚན་ལ་དེ་ཕེབས་མཁན་ཚོ་གྲ་རྒྱས་པོ་ཞེ་དྲག་ཕེབས་སོང་། ཞལ་འདེབས་གནང་སོང་། ཧ་ལས་པའི་མང་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། སོ་སོ་རང་ཉིད་མེས་པོ་ཁོང་དང་མཉམ་དུ། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ། དགོངས་དག་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་བྱས་ནས། སོ་སོ་ཡང་མ་བསྐུལ་དང་བླངས་ཀྱི་ཐོག་ནས་འདིར་སླེབས་པ་ཡིན། འདི་ལ་ད་ལྟ་མ་བསྐུལ་དང་བླངས་ཀྱི་ད་ལྟ་ང་ཚོ་གི་གོན་བསྡད་ཡག་གི་སྟོད་གོས་འདི་ང་རང་ཚོ་དང་བླངས་གཅིག་གི་སྦྱིན་བདག་བྱས་ནས་ང་ཚོ་འདི་དང་བླངས་བྱེད་མཁན་ཚང་མ་ལོ་ལ་ཡ་འདི་པིན་བྱས་ནས་གཡོག་ཡོད་རེད། དེ་ང་རང་ཚོ་དེ་གཅིག་འཛོམས་གཉིས་འཛོམས་བྱས་ནས་འཛོམས་རྒྱུ་ཅིག་རེད་མ་གཏོགས་ང་ཚོ་ཕ་ནས་ཚུར་དང་བླངས་ཡིན་ད་ལ་ནི་སླེབས་བཞིན་དུ་ཅི་ཡོད་མ་རེད། འོ་འདི་ཐད་ལ་ཡ་དང་ཞལ་འདེབས་ཀྱི་སྐོར་དེ་ག་འདྲ་རེད་ཞུས་པ་ཡིན་ན། ང་ཚོ་ལ་ཞལ་འདེབས་གནང་ནས་ང་ཚོ་ཞལ་འདེབས་ཀྱི་བྱུང་འཛིན་སྤྲད་ཡ་དེ་འདྲ་ཡོད་མ་རེད། ང་ཚོས་དང་པོ་ནས་གསལ་བཤད་ཞུས་ཡོད་རེད། ད་ཞལ་འདེབས་འདི་གས་ང་ཚོ་ཚང་མ་འདི་འདྲའི་ཞལ་འདེབས་མི་མང་དངོས་གནས་དྲང་གནས་ཀུན་སློང་རྣམ་པར་དག་པའི་སྒོ་ནས་མི་མང་ལག་དེ་གསེར་ཡིན་ཟེར་བ་ནང་བཞིན་བྱས་ནས་མི་མང་ཚོ་གིས་འདི་འདྲས་སི་ཞལ་འདེབས་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེས་མ་ཚད་པའི་ད་ང་ཚོ་ཡོང་རྒྱུ་གི་སྤྱི་འཐུས་12་འདི་ལ་ཡ་ཨ་ནི་ཁེ་ན་ཌ་རེད། མི་ནི་སོ་ཊ་རེད། ད་ག་ན་ཨ་རི་ནང་གི་བོད་པ་ཡོད་ས་ཕྱོགས་མཐའ་ཁག་ནས་མི་མང་པོ་ཞིག་ཕེབས་ཀྱི་ཡོད་དུས་ཙམ་པ། འདི་འདྲའི་གི་ཕེབས་མཁན་གྱི་ཚོ་ལ་ཡང་ང་ཚོ་གི་ཕེབས་བསུ་ཞུ་དགོས་ཡ་དེ་ང་ཚོ་ནིའུ་ཡོག་ལ་བསྡད་མཁན་གྱི་མི་གི་འགན་འཁྱེར་ཏེ་ཕུལ་གི་རེད་བསམ་ནས། ཨ་ནི་ང་ཚོ་འདི་ལ་ཡ་ཆུ་དང་འདི་ཚོ་གྲ་སྒྲིག་བྱས། འདི་ཙམ་མ་ཡིན་པའི་འདི་ཡན་ལག་ད་ལྟ་མཆོད་མེ་ཕུལ་ཡག་གི་ཡན་ལག་དང་པའི་མེ་ཏོག་རེད། འདི་འདྲའི་གི་འགྲོ་སོང་རེད། འདི་ཚོ་ཚང་མ་ཅིག་མི་མང་གིས་གནང་གི་ཡོད་རེད། མི་མང་གནང་བཞིན་པའི་ནང་ནས་ང་ཚོ་འདི་འདྲའི་གི་ཉོ་ག་འགྲོ་གི་ཡོད་རེད། དེས་མ་ཚད་ང་ཚོ་མཚན་ལ་ཨུ་བར་བཏང་མཁན་གྱི་ད་ཚང་མ་མིང་ཞུ་མི་དགོས་ཅེས་རོགས་པ་ཁག་ཅིག་ཡོད་རེད། ཁོ་རང་ཚོ་ཞོགས་ཀས་དེ་ཡོང་གློག་གི་སྟབས་བདེ་དེ་ཚོ་དེ་ན་ང་ཚོ་འདི་འདྲའི་ག་ལ་དགོས་རེད། ཊེན་ལ་བེག་དང་དེ་ལྕགས་རྟ་དང་མོ་ཊ་དེ་འདྲ་ཡོང་ས་ལ་ཡང་ང་ཚོ་གློག་མང་པོ་ཅིག་གར་འགྲོ་རེད། འོ་དེ་ཚོ་ཁོ་རང་ཚོ་ཆེན་པོ་མ་རེད་ད་དེ། ཡིན་ནའི་དེ་བྱེད་སྟངས་འཇོག་རེད་བ། འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ཙང་ང་རང་ཚོ་གི་ད་འདི་གློག་འདི་འདྲ་བོ་རེད། དཔེར་ན་འདི་འདྲ་བོ་ཆ་མཚོན་པ་ཡིན་ན། འདི་ནང་ལོགས་ལ་ཡ། ཨུ་བར་བཏང་དེ་ཉིད་ཀྱི་ཁ་ལོ་བ་མང་པོ་ཅིག་དེར་ཕེབས་ཡོང་ནས་ཁོ་རང་ཚོ་གི་ཞལ་ལག་རེད་ཅིག་ག་རེ་ཡིན་ནའི་ད་ད་ལྟ་ཡིན་ནའི་ཁོ་རང་ཚོ་ཁ་པར་སླེབས་འགྲོ་ཡོད་རེད། ག་ལ་དགོས་འདུག་ག་རེ་དགོས་འདུག་དགོང་དག་དེ་ཉིད་ཚོ་ལ་ཡ་ག་རེ་དགོས་འདུག་ཟེར་ནས་དེ་འདྲས་ཟེར་ཞུ་བ། ད་ངའི་སྐད་ཆ་དེ་ཕར་ཅིག་ཚུར་ཅིག་མང་པོ་ཅིག་ཐོགས་རོགས་བྱེད་ཀྱི་འདུག་ད། གཙོ་བོ་དེ་ངས་ག་རེ་ཞུ་འདོད་ཡོད་ཞུས་པ་ཡིན་ན། དེ་ཚོའི་ཆེད་དུ་ང་ཚོས་ཞལ་འདེབས་གནང་བཞག་རྒྱུ་དེ་ང་ཚོ་ཞལ་འདེབས་སྤྲད་རོགས་ཅིག་ཞུ་ཡོད་མ་རེད། མི་མང་གིས་ཞལ་འདེབས་གནང་བཞག་རྒྱུ་དེ་ང་ཚོས་ཐོག་མར་བཀོད་ནས་ད་ལྟ་གོང་དུ་ནོར་བུ་རང་ནོར་བུ་རོགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཆུ་དེ་རིང་ཉོས། ཆུ་ཉོས་མ་ཚད་པའི་ང་ཚོ་ཆུ་སྒང་ལ་ཡ་ལས་ཀ་ཅིག་བཞག་ཡོད་རེད། འདི་ང་ཚོ་རྒྱལ་གཅེས་དཔའ་བོ་ཁོང་དང་འབྲེལ་བ་ཡོད་པ་དང་ཁོང་གི་བཀའ་སློབ་དང་འབྲེལ་བ་ཡོད་པ། དེ་འདྲས་ཅིག་ང་ཚོ་གིས་བརྒྱབ་ཡོད་རེད། འདི་དེ་རིང་ཆུ་སླེབས་པ་དང་ང་ཚོ་སྤྱི་མཐུན་ཚོགས་པའི་ལས་ཁུངས་ནང་ལས་སྤྱི་ཁང་ནང་ལོགས་ལ་ཡང་ང་ཚོ་འདི་ཚོ་ཚང་མ་གྲ་སྒྲིག་བྱས་ཟིན་པ་རེད། སོང་ཙང་འོ་འདི་ཚོ་ཚང་མ་ལོགས་ལ་ཡང་འགྲོ་སོང་བཏང་ཡ་འདི་རེད། འདི་བྱས་ཡོད། ད་འདི་ནས་ཁ་སང་གཞོན་ནུ་འདི་ཚོགས་གཙོ་མཆོག་ལ་ཡིན་ནས་འདི་འདྲས་ཟིན་ཡང་ཞལ་འདེབས་འདི་ག་འདྲས་སུ་འགྲོ་གི་རེད། འདི་འདྲ་སྐད་ཆ་བྱུང་ཤག་འདིའི་ནང་ལོགས་ལ་ཡང་ང་ཚོ་ཞལ་འདེབས་ཡོང་དུས་ཙམ་པ་ལ་ཆུ་ཉོ་ཡག་ཆེད་དུ་ཡིན་ཟེར་ཡག་དང་། ཨ་ནི་མཆོད་མེའི་ཆེད་དུ་ཡིན་ཟེར་ཡག་དང་། མེ་ཏོག་གི་ཆེད་དུ་ཡིན་ཟེར་ཡག་དང་། ཞལ་ལག་གི་ཆེད་དུ་ཡིན་ཟེར་ཡག་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་ཁག་ཅིག་གིས་གཞོན་ནུ་ཚོགས་པ་ལ་ཡིན། གཞོན་ནུ་ཚོགས་པ་དུས་དང་རྣམ་པ་ཀུན་ཏུ་ཕྱག་ལས་གནང་དགོས་ཀྱི་ཡོད་ཙང་ཁོང་ཚོ་ལ་ཞལ་འདེབས་ཡིན་ཟེར་གྱི་ཡོད། འདི་ལ་ཡང་ང་རང་རང་གི་འགན་འཁྱེར་བའི་ཐོག་ནས་ང་དང་ད་ལྟ་ཉིན་གུང་ལ་ཨ་ནི་བཞུགས་མཁན་སེ་ར་བྱེས་རྩ་ཁམས་ཚན་གྱི་དགེ་བཤེས་ལྷ་རམས་པ་ཆོས་རྒྱལ་ལགས་ང་གཉིས་གཉིས་ཀྱིས་གསལ་ཡིག་བརྒྱབ་པའི་ཐོག་ནས་ཁོ་རང་ཚོ་གི་བྱུང་འཛིན་དེ་ང་གཉིས་གཉིས་ལག་པ་ལ་ཡོད་རེད། མི་མང་གིས་འདི་གནང་བ་དེ་ང་ཚོ་འདི་ནས་བྱུང་འཛིན་སྤྲད་ཡ་དང་འོ་འདི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འོ་འདི་ད་མི་མང་ཆེད་དུ་གཙང་མ་བཟོ་ཡ་ཆེད་དུ་ཡིན་མ་གཏོགས་ང་ཚོ་འཇོན་བཞག་ཡོད་རྩ་བ་ཉིད་ནས་ཞུ་མེད། འོ་འཇོན་ཉིད་ཅེས་མེད། ཡིན་ན་ཡང་། དེ་མ་བུའི་བཤད་ཐོག་དང་དེ་འདྲ་གི་རྩ་བ་ཉིད་ནས་མི་མང་ཚོ་ཐུགས་ཁྲལ་གནང་མི་དགོས་ཞུ་གི་ཡིན། ད་གལ་སྲིད་ཡ་ག་ཡ་ལན་ཕུལ་མཁན་དེ་ཚོ་ངེད་ཀྱི་སེམས་ནང་ལོགས་ལ་ཡ་རྣམ་པ་ཚོ་གི་ཀུན་སློང་ཡག་པོ་ཅིག་སྐྱེས་ནས་དོ་སྣང་ཡག་པོ་ཅིག་བྱས་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་མ་གཏོགས་ཅིག་གི་རྣམ་པ་ཚོ་ཞེ་དྲག་འགྲིག་མི་འདུག་རྩ་བ་ཉིད་ནས་ཞུ་གི་མེད། སོང་ཙང་དུས་དང་རྣམ་པ་ཀུན་ཏུ་ང་ཚོ་དེ་ལས་ཀ་བྱེད་སྟངས་རེད། དེ་དང་བླངས་ཚོགས་པ་ཚང་མ་ལོག་འདི་ལ་ཡོད་རེད། ཁོ་རང་ཚོ་ལ་བཀའ་འདྲི་ཞུ་བྱས་ན་ཧ་གོ་གི་རེད། འདི་ང་ཚོ་གཞོན་ནུ་གིས་ང་ཚོ་བཏང་ཆོག་མ་རེད། ང་ཚོ་སྤྱི་མཐུན་ཚོགས་པ་གིས་བཏང་ཆོག་མ་རེད། ཚོགས་པ་ག་གུ་ཅིག་གིས་བཏང་ཆོག་མ་རེད། འདི་ང་རང་ཚོ་མི་སྡེ་འཛོམས་ནས་གཅིག་འཛོམས་གཉིས་འཛོམས་གསུམ་འཛོམས་ནས་ལྟ་བ་མཐུན་པའི་ཐོག་ནས་རྒྱལ་གཅེས་དཔའ་བོ་ཁོང་གིས་གསུངས་པ་གཞིར་བཟུང་ལ་ཡང་ང་ཚོས་ཆ་བཞག་པའི་ཐོག་ནས་འོ་འདི་ལ་ཡང་རྩིས་ཁྲ་དེ་འོ་འདི་འདྲ་ཅིག་ཡིན་ཟེར་ནས་ཞུ་གི་ཡོད། ཨ་ནི་མདང་དགོང་གི་བར་དུ་བྱུང་བསྡད་པ་རྩིས་ཁྲ་དེ་ད་ངས་མདང་དགོང་གཅིག་ཞུས་ཟིན་པ་ཡིན། ང་ཚོ་ལ་བྱུང་བསྡད་པ་དེ་4740ཅིག་བྱུང་རེད། ཨ་ནི་དེ་རིང་བྱུང་བསྡད་པ་དེ་ལ་ཡང་མཚན་དེ་སྨོས་ཆོག་པ་བྱེད། འབའ་བ་བསྟན་འཕེལ་ལགས་ནས་སྒོར་མོ་200ཅིག་གནང་སོང་། ཉི་མ་བུ་ཁྲིད་ནས་སྒོར་མོ་50ཅིག་གནང་སོང་། པད་མ་མཚམས་གཅོད་ནས་སྒོར་མོ་100ཅིག་གནང་སོང་། ཨ་ནི་བྱམས་པ་འོད་ཟེར་དང་དབྱངས་སྐྱིད་ལགས་ནས་སྒོར་མོ་50ཅིག་གནང་སོང་། ཨ་ནི་ཡང་གཅིག་ཁོ་རང་མཚན་མ་སྨོས་རོགས་བྱེད་ཟེར་གྱི་འདུག་སོང་ཙང་མིང་མེད་ལགས་ནས་བྲིས་རེད། མིང་མེད་ལགས་ནས་སྒོར་མོ་100ཅིག་གནང་སོང་། སོང་པས་དེ་རིང་གི་བྱུང་བསྡད་རྒྱུ་དེ། དེ་རིང་གི་མི་དེ་ཡས་ཀྱི་མིང་དེ་ཀློག་དགོས་ཡ་དེ་ཁ་སང་དེ་ནང་ཀློག་མེད་ཙང་ངས་དེ་རིང་དེ་ཀློག་པ་ཡིན། ཨ་ནི་དེ་རིང་བྱུང་བསྡད་པ་དེ་ང་ཚོ་ལ་ཡ་སྒོར་མོ་500ཅིག་ཚོ་བྱུང་འདུག་ད་དེ་ནས་འདི་རྗེས་ལ་ཊེག་སིས་ནས་ཕེབས་མཁན་རེད་ཤག་ཊེག་སིས་ནས་ཕེབས་མཁན་རེད་ཤག་ནིའུ་ཡོག་དང་ནིའུ་ཇར་སི་མི་མང་རྣམ་པ་ཚོ། ཊེག་སིས་ནས་ཕེབས་པའི་དོན་གྲུབ་དང་ཕུར་བུ་ཐེག་མཆོག་གཉིས་ནས་སྒོར་མོ་300ཅིག་གནང་འདུག་འོ་འདི་ཅིག་ཞུ་ཡ་ཡིན། ད་དེ་ནས་བར་ད་ལྟ་བར་དུ་ལ་ཡང་ང་ཚོ་བྱུང་བསྡད་པ་འདི་བསྡོམས་པས་སྒོར་མོ་5541ཅིག་འདུག་བྱུང་སོང་། ད་ང་ཚོ་ད་ལྟ་ཆུ་གི་པེ་ཤག་རེད། ཨ་ནི་ཆུ་སྒང་ལ་ཡང་ང་ཚོ་ད་ཨིན་ཇི་སྐད་ལ་སི་ཊི་ཀར་ལབ་ཡོད་རེད་བ། འོ་འདི་དཔའ་བོ་ཁོང་གི་སྐུ་པར་ཡོད་པའི་གི་དང་ ཨ་ནི་དཔའ་བོ་ཁོང་གི་ཞལ་ཆེམས་ཡོད་དེ་མགྱོགས་ཀྱི། ད་ཞལ་ཆེམས་ཚང་མ་ཡོད་མ་རེད། ཡིན་ནི། འདི་ན་ནས་གནད་འགག་ཅིག་ཚུར་བཀོད་ནས་ང་ཚོ་འདི་ན་ཡོད་རེད། འོ་འདི་འདྲ་བྱས་ནས་ང་ཚོ་ཀོ་སི་ཀོ་ནས་ཉོས་ནས། ཨ་ནི་ང་ཚོ་ཊྲག་བླངས་ནས་སྤྱི་ཁང་ལ་ཡར་འདུག་སྐྱེལ་ནས། སྤྱི་ཁང་ལ་ཡར་ང་ཚོས་གསལ་བསྒྲགས་ཞུས་ནས་མི་མང་ཕེབས་རོགས་བྱེད་ནས་མི་མང་དངོས་གནས་ཧ་ལས་པ་ཕེབས་སོང་། ང་ཚོ་ཆུ་རྐང་རེ་རེ་བྱས་ནས་མར་བཏོན་ནས་དེ་སི་ཊི་ཀར་དེ་དགའ། ཡང་རྐང་རེ་རེ་བྱས་ནས་ད་ག་རང་ནང་ལ་ཕར་བླུགས་འདི་འདྲས་བྱས་ཡོད་རེད། དེ་ཚོ་བྱས་ནས་ཚང་མ་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདིར་མར་འདུག་སེ་སླེབས་པ་ཡིན། སོང་ཙང་རྣམ་པ་ཚོ་མཁྱེན་རྟོགས་རང་གི་ཆེད་དུ་ཡིན་མ་གཏོགས། འདི་འདྲ་ང་ཚོ་ཡུལ་ཤེས་པ་དང་འདི་འདྲ་ག་དགོས་ཀྱི་མེད། ད་ད་ལྟ་ང་ཚོ་ཞལ་འདེབས་བྱུང་བསྡད་པ་དེ། ད་ལྟ་ཞུས་པ་ནང་བཞིན་ད་ག་རང་རེད། 5541་རེད། ད་སང་ཉིན་ང་ཚོ་འགྲོ་སོང་བཏང་བཞག་རྒྱུ་འདི་གས་འདི་ཕར་འཐེན་པའི་ཐོག་ནས་གལ་སྲིད་ལྷག་པ་ཡིན་ན། ང་ཚོ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ལ་ཡ། ཨ་ནི་ང་ཚོས་དང་བླངས་ཚང་མ་ལོག་གི་མོས་མཐུན་ཡོད་པའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡ་ཕར་ཕུལ་ཡ་བྱས། འདི་ལ་དང་བླངས་ཚོགས་པའི་མིང་སྒང་ལ་གཞུང་འཛིན་ཅིག་ལེན་ཡ་ཡིན་ཅེས་འོ་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་སྤྱི་བཏང་འདིའི་ནང་ལོགས་ལ་ཡང་མིང་ཆད་བསྡད་པ་དང་དེ་འདྲ་ཏན་ཏན་ཡོད་སྲིད་པ་རེད། སོང་ཙང་དེ་འདྲ་བྱུང་བ་ཡིན་ན་དགོངས་སེལ་ཞུ། སང་ཉིན་གནངས་ཉིན་དེར་བཅར་ནས་ངའི་མིང་ཐོན་མ་སོང་། ངའི་མིང་ཐོན་རོགས་གྱིས་ཟེར་ནས་གསུང་རོགས་གནང་། ང་ཚོ་100%་འདི་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ངོས་ལེན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ང་ཚོས་ནོར་ཡོད་ན་ནོར་བཞག་ལབ་པ་ཡིན་ན་ང་ཚོ་ཁས་ལེན་གྱི་ཡིན། སྤོབས་པ་ཡོད། འདི་རེད་ད། རྒྱལ་གཅེས་དཔའ་བོ་ཁོང་གི་བློས་གཏོང་གི་རྗེས་ལ་ཡ། ང་ཚོ་སེ་ར་བྱེས་སྟག་སྒམ་ཚེ་གི་དགེ་བཤེས་ལྷ་རམས་པ་ཆོས་རྒྱལ་ལགས་འདིར་བཞུགས་ཀྱི་ཡིན། ཁོ་རང་གིས་གསལ་བསྒྲགས་གནང་བ་རེད། གནང་བ་གཞིར་བཟུང་བྱས་ནས། ང་ནི་དང་པོ་ཡོང་དུས་ཙམ་པ་དངོས་གནས་འོ་འདི་ལ་ཡ་འདུག་སེ་མར་བཅར་བ་ཡིན། ང་རང་མོ་ཊ་ཐེབས་ཆག་ཅིག་ཡོད། ཨ་ནི་ང་རང་གིས་དགེ་བཤེས་ལགས་ཡར་གདན་འདྲེན་ཞུ་ཡ་རེད། མར་ཕེབས་ཡ་རེད། དེ་འདྲའི་ཐོག་ལ་ཡ་ཐུགས་འགན་གསོལ་བ་དང་རོགས་པ་དགོས་འདུག་ན་ང་ཡོང་གི་ཡིན་ཟེར་ཞུས་པ་ཡིན། ཡིན་ནའི་ང་ཚོ་ཁ་ལོ་བ་མང་པོ་ཞེ་དྲག་འདུག་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་དགེ་བཤེས་ལགས་ཕེབས་ཚར་ཤག་ཁོ་རང་ཚོ་ཡང་ཁ་ལོ་བ་གཞན་དག་ཅིག་གིས་གདན་འདྲེན་ཞུས་ཤག་ཕྱག་རོགས་མཉམ་འདེགས་གནང་གི་འདུག་ཐུགས་རྗེ་ཆེ། དེ་རེད། དེ་ནས་ང་ཚོ་དགེ་བཤེས་ཀུན་མཁྱེན་ལགས་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། རྒྱལ་གཅེས་དཔའ་བོ་སྐུ་ལུས་མཆོད་མེ་ཕུལ་བའི་རྗེས་ལ་ཡ། དགེ་བཤེས་ལགས་ཁོ་རང་ཆ་བཞག་པ་ཡིན་ནའི་རྒྱལ་གཅེས་དཔའ་བོ་ཁོང་དང་མཐུན་པོ་དང་འགྲིག་པོ་ཞེ་དྲག་ཡོད་རེད། ཁོ་རང་འདིར་ཕེབས་ནས་ཨ་ནི་ད་ལྟ་བར་དུ་ལ་ཡ། ཆོས་ཕྱོགས་ཀྱི་བྱ་བ་བྱེད་ཡ་ལ་སོགས་པ་འདི་ཚོ་ཚང་མ་མུ་མཐུད་ནས་གནང་བ་དང་། དེའི་སྒང་ལ་ཡ། ད་ལྟ་ང་ཚོ་དགེ་བཤེས་ལགས་འདི་སྐྱབས་ཐུགས་རྗེ་མ། སྐྱབས་ཐུགས་རྗེ་མ་ཨ་ནི་འདི་ལ་སྡོད་གནང་གི་ཡོད་རེད། འདི་ལ་ཡ་ཆུ་ཚོད་11་ནས་ད་དེ་རིང་འདི་ཕྱི་པོ་རེད་མ་གཏོགས་ད་ལྟ་འགོ་བཙུགས་རྒྱུ་རེད། ཆུ་ཚོད་11་ནས་ཆུ་ཚོད་2་པ་བར་དུ་དགེ་བཤེས་ལགས་འདིར་བཞུགས་དགོས་རེད། ཨ་ནི་འདིའི་ཐད་ལ་ཡ་དགོང་དག་མཚན་ལ་བཞུགས་མཁན་དེ་འདྲ་ཡོད་དུས་ཙམ་པ་མཚན་ལ་བཞུགས་མཁན་མཉམ་དུ་འདོན་ཐུབ་ན་མཉམ་དུ་འདོན་གནང་དགོས་རེད། ད་འདི་ཚོ་ཚང་མ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ང་ཚོ་འདིའི་ནང་ལོགས་ལ་སྐྱ་སེར་ཕོ་དབྱེ་བ་མེད་པ་དང་། ཚང་མ་ལོག་གིས་ཤུགས་རྒྱག་དགོས་རེད་བ། དགོངས་པ་མ་ཚོམ་རོགས་བྱེད། དུས་དང་རྣམ་པ་ཀུན་ཏུ་དངོས་གནས་སེམས་པ་ཆུང་ཆུང་ཡིན། དེ་བྱས་ནས་ཨིན་ཇི་སྐད་ལ་ཡ་ཨི་མོ་ཤི་ནལ་ལབ་པ་ནང་བཞིན་རེད། དེ་སླེབས་འོང་འདུག་དགོངས་དག་དེ་རེད། དེ་ནས་ད་སྡིངས་ཆ་འདི་བརྒྱུད་ནས་མང་པོ་ཞིག་ཆགས་སོང་། དགོངས་དག་ཞུ་ཡ་ཡིན། དེ་ནས་མ་ཞུ་ཀ་མེད་ཅིག་ཆགས་ཀྱི་འདུག་ང་ཚོ་དྲ་རྒྱའི་ནང་ལོགས་ལ་ཡ་ང་རང་གི་པར་དང་ཡིན་ནའི། རྒྱལ་བ་རིན་པོ་ཆེ་བཀའ་མ་བརྩི་མཁན་རེད་ལབ་ནས་བྲིས་མཁན་དེ་འདྲ་ཡོད་རེད། ད་ཞུ་མི་དགོས་ན་བསམ་སོང་རེད་བ། མི་མང་ཚོ་ལ་ཞུ་ཡ་ཡིན། ང་ཚོ་དེ་ཕེབས་ཡ་དེ་རྒྱལ་གཅེས་དཔའ་བོ་ཁོང་གི་བདག་པོ་ཡིན་ལབ་ནས་ཕེབས་དགོས་རེད་ད། ང་མི་སྒེར་གཅིག་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་མ་བརྩི་བཞག་པ་ཉི་མ་གཅིག་མེད་ཞུས་པ་ཡིན། ད་ད་ཙམ་ཡིན། ད་གཞན་དག་མང་པོ་ཞུ་གི་མེད། དགོངས་དག་ཨ་ནི་གང་ལྟར་ཀྱང་ང་ཚོ་མི་རིགས་གཅིག་རེད། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ དུས་དང་རྣམ་པ་ཀུན་ཏུ་ང་ཚོ་སྐུ་སྒེར་བ་གཅིག་དང་། ཞག་49ཙམ་མ་ཡིན་པའི་རྒྱལ་གཅེས་དཔའ་བོ་ཁོང་གིས་གསུངས་པ་གཞིར་བཟུང་བྱས་ང་ཚོ་མཐུན་སྒྲིལ་གནང་རོགས་བྱེད། དེ་ངས་དེ་རིང་དེ་རྒྱལ་སྤྱིའི་མི་མང་མང་པོ་ཅིག་གཟིགས་ཡོད་པའི་ཡིད་ཆེས་ཡོད། དེའི་ཐད་ལ་ཡང་ཞུ་གི་ཡོད། ང་ཚོ་མི་སྒེར་མང་པོ་ཅིག་ལ་དཀའ་ངལ་ཡོད་རེད། སྐྱིད་པོ་ཅིག་དེ་མོ་གོ་ངས་སུ་ཅིག་ཡོད་མ་རེད། ཐུགས་རྗེ་ཆེ། ད་གཉིས་པ་དེ་ལ་ང་ཚོ་མང་པ་ངག་དབང་ལགས་ནས་ང་ཚོ་ནང་ཆོས་ནས་སྐད་བཤད་དེ་མི་གསུམ་བཞི་ཙམ་ཞིག་ཡོད་ལ། ངག་དབང་ལགས་ནས་ཚིག་གཅིག་ཞུ་རོགས་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། ད་ལྟ་དེ་མི་རིགས་ནང་གི་དྲ་ལམ་ནང་སེམས་གསོ་བ་ཚང་མ་ཚང་མ་དགོང་མོ་གཏོང་ཞུ་ཡོད་དེ་དེ། ད་ལྟ་དེ་སྐད་ཞེ་དྲག་གོ་ཡོད་རེད། ཧ་གོ་མི་འདུག་སྐད་གོ་ཡོད་ན་གོ་ཡོད་འདུག་ལ་ནི་གསོ་རོགས་གནང་། སྐད་གོ་མེད་ན་ནི་ཐབས་ཤེས་བསྟན་མི་འདུག་ད་ལྟ་ཐབས་ཤེས་ཡོད་18བྱས་ཡོད་པ། ཨ་ནི་གལ་སྲིད་ངས་སྐད་གསར་པ་མ་གོ་ན་དགོངས་དག་ཞུ་ཡ་ཡིན། ད་གོང་དུ་ད་ལྟ་བློ་བཟང་ལགས་རེད། ནོར་བུ་ལགས་རེད། ཁོ་རང་གཉིས་ཀྱིས་ད་ལོ་སེམས་ཀྱི་ཚོར་བའི་ཐོག་ནས་ཞུས་རེད། ད་ངེད་ཀྱི་བློ་བཟང་འགྲོ་ཆ་ཞིག་ལ་མ་གི་དང་བླངས་ཐོག་ནས་མ་གི་དང་བླངས་ཚང་མ་ཁོ་རང་གསུངས་པ་གཞིར་བཟུང་རེད། སུ་གཅིག་གིས་སྐད་ཆ་བཤད་ནས་འདིར་ཤོག་ལབ་ཡ་ཡོད་མ་རེད། ང་འདྲ་བོ་ཡིན་ན་ང་རང་འདིར་སླེབས། སོ་སོ་འགན་ཡིན་བསམ་ནས་འདུག་སེ་སླེབས་ཀྱི་ཡོད། བློ་བཟང་ཡིན་ན་ད་ནོར་བུ་ཡིན་ན་ད་རེད། ང་ཚོ་ཚང་མ་འདི་འདྲ་འདི་འདྲ་འདི་འདྲ་ཞིག་འདིར་སླེབས་ནས་ད་ང་ཚོ་ཁ་མཐུན་རྒྱུ་རེད། ད་ང་ཚོ་འདི་ནང་དོན་སྙིང་འདི་མི་གསུམ་བཞི་ཞིག་དོན་རྒྱུ་རེད་དེ། རྒྱབ་ལོགས་ལས་ཀ་བྱེད་མཁན་མི་20ཙ་རང་ཞིག་ཡོད་རེད། ད་ང་ཚོ་ད་ལྟ་ང་རང་ཚོ་གི་ལས་ཤག་གུ་རུབ་ཅིག་བཟོས་ཡོད་རེད། མི་20ཙ་རང་ཞིག་ད་འདི་ནང་སྐད་ཆ་བཤད་དུས་ད་རྣམ་པ་ཀུན་འདིར་ཕེབས་བསྡད་ཡིན། ནམ་རྒྱུན་ཅིག་ལས་ཀ་ག་བ་ཅིག་ད་ག་རང་མདུན་ལ་སྡོད་མཁན་དང་རྒྱབ་ལ་ཅིག་ལས་ཀ་བྱེད་ན་རྒྱབ་ལ་ལས་ཀ་བྱེད་མཁན་མང་ཡོད། ཁ་ཅིག་མདུན་ལ་སྡོད་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། ཁ་ཅིག་སྐད་ཆ་བཤད་མ་ཐུབ་པའི་སྟེང་ནས་ལས་ཀ་མདུན་ལ་སྡོད་མཁན་ལས་ལྷག་ཙམ་བྱས་བསྡད་ཀྱི་ཡོད། ད་ང་ཚོ་གི་འཇོན་པོ་དེ་གས་མེད་རེད་དེ། ད་ཅིག་རྒྱལ་པོ་གིས་བཤད་མ་ཐུབ་ཙམ་པ་འདི་གི་རོགས་པ་བྱས་ནས་ང་ཚོ་གི་ད་ཤེས་དགོས་རེད། ད་སོ་སོ་གི་འཇོན་གྱི་ཡོད་རེད་མ་རེད། འདི་བྱེད་དུས་ཨ་ནི་ད་ལྟ་འདི་སྒང་ལ་ཨ་ནི་བློ་བཟང་གི་ཞལ་འདེབས་རྩིས་གཞི་དེ་ལྟར་དེ་རིང་ང་ཚོ་གི་ཞལ་འདེབས་བྱུང་བ་དེ་ཚང་མ་ཕལ་ཆེར་རྩིས་ཁ་གསལ་པོ་བྱུང་ཡོད་ཤག་ཡིན། ད་ད་རིང་ང་ཚོ་སྤྱི་མཐུན་ཚོགས་པ་ལ་ཆུ་གི་ཐོག་ནས་འདུག་སེ་བྱས་ནས་ཕྱག་རོགས་གནང་མཁན་དཔེ་མི་སྲིད་ཡག་པོ་ཕེབས་སོང་། ད་ཆུ་དེ་ང་ཚོ་གི་ང་ཚོ་ངོས་ནས་ག་རེ་བྱེད་དགོས་རེད་ལབ་ན། ད་ང་ཚོ་དང་བླངས་ངོས་ནས་འདི་གི་ང་ཚོ་འཐབ་རྩོད་བྱེད་དགོས་རེད། ང་ཚོ་བསམ་བློ་གཏང་དགོས། ང་ཚོ་འཐབ་རྩོད་ཀྱི་བྱེད་སྟངས་འདྲ་མི་འདྲ་སྐད་འབོད་རྒྱབ་ཡ་འདྲ་མི་འདྲ་ཞིག་ད་ནང་ང་ཚོ་ཆུ་འདི་ང་ཚོ་འཛམ་བུ་གླིང་གི་ཆུ་མི་སུ་འདྲ་ཅིག་བཏུང་བ་ནི་འདིའི་སྒང་ལ་ཧྥི་རི་ཊི་བེཊ། བོད་རང་བཙན་གཙང་མ་ཡིན། བོད་རྒྱ་མིའི་ཆ་ཤས་མིན། དེ་འདྲ་ཚང་མ་ཅིག་ཡོད་པ། ང་རང་ཚོ་དཔའ་བོ་གི་དངོས་གནས་ཁོ་རང་མཐའ་མ་དེ་ལ་ཁ་ཆེམས་ཡོད་པ་ནང་བཞིན་གྱི་དེ་འདྲ་ཅིག་ཡོད་ཆོག་ཅིག་བོད་པ་ཅིག་གི་ནང་ལ་བཞག་པ་ནི་སོ་སོ་གི་དཔའ་བོ་གི་ཁ་ཆེམས་དྲན་རྟེན་ཅིག་དེ་འདྲ་ཅིག་ཆུ་འཛམ་བུ་གླིང་ལ་དང་པོ་ཡོད། ད་དང་པོ་ཆགས་པ་ད་དེ། ང་ཚོ་ནིའུ་ཡོག་ནས་བོད་པ་གི་ད་ཆུ་དྭངས་ཤོས་ཤིག་བཏོན་རེད། ད་དེ་འདི་ང་ཚོ་ད་ད་ལན་ངོས་ནས་ཕྱོགས་མཐའ་ཁག་ནས་མང་པོ་ཕེབས་ཀྱི་ཡོད་ཙང་མཉམ་དུ་ལ་ད་ཕྱི་རྒྱལ་མ་ཕྱིའི་སྐད་ཆ་མ་ཟད་རི་ཊན་གིཕ་ལབ་ཡོད། ཕྱི་རྒྱལ་གྱི་དོ་ལ་ཅིག་གྲོགས་པོ་གྲོགས་མོ་སླེབས་ན་རི་ཊན་གིཕ་ལབ་ནས་ཨིན་ཇི་གི་ཅིག་སྤྲད་ཀྱི་འདུག་ད་རྔན་པ་ཡིན་ནམ། ད་འདི་ད་ལན་ང་ཚོ་དམིགས་བསལ་གྱི་བཟོ་དགོས་རྒྱུ་མཚན་གཙོ་བོ་ཅིག་ག་ལ་ཕྱོགས་མཐའ་ཁག་ནས་མི་མང་པོ་ཅིག་ཕེབས་ཀྱི་ཡོད་ཙང་དེ་ཚོ་ལ་དམིགས་བསལ་གྱི་ད་ང་ཚོ་གི་ཕྱག་རྟགས་བྱས་མཉམ་དུ་ལ་ཨ་ནི་ད་ལན་དངོས་གནས་དཔའ་བོ་བློ་དགའ་ལགས་ཀྱི་དེ་འདྲའི་གི་ང་རང་ཚོ་གི་ཆེད་དུ་དངོས་གནས་ཧང་སང་ཡས་ཀྱི་ད་དངོས་གནས་ཕྱག་ལས་རྒྱ་ཆེན་པོ་གནང་དུས་དེ་ཁྱབ་བསྒྲགས་འགྲོ་ཡས་ཆེད་དུ་མཉམ་དུ་དེ་འདྲ་བྱེད་དུས་ད་ད་ལན་ང་ཚོ་མི་མང་དཔེ་མ་སྲིད་ཀྱི་རྒྱབ་སྐྱོར་བྱེད་མཁན་ཡག་པོ་ཕེབས་སོང་། ཨ་ནི་ཚང་མ་ལ་འབོད་སྐུལ་ཞུ་བ་ནང་བཞིན་གྱི་ད་མང་པོ་དང་བླངས་ཐོག་ནས་བསྐྱལ་མཁན་ཚང་མ་ལ་ཨ་ནི་ངས་ད་ལྟ་ཨ་ནི་དྲ་རྒྱ་འདིའི་བརྒྱུད་ནས་ཨ་ནི་དང་བླངས་ཚོགས་པའི་ཚབ་ཞུས་ནས་ཐུགས་རྗེ་གནང་ཡང་བསྐྱར་སླར་ཡང་ཞུ་ཡས་ཡིན། ཨ་ནི་ད་ལྟ་རྩ་བའི་ད་གོང་དུ་ཚང་མ་ཞུས་དང་ད་ངས་དུས་ཚོད་མང་པོ་བཏང་མ་དགོས་ཐོག་ནས་ད་ལྟ་དེ་ཁོ་རང་ཚོ་ད་ལྟ་དེ་ཞབས་འདེགས་གནང་མཁན་ཚང་མ་སྒུག་བསྡད་བཞག་པ། དེ་རིང་མི་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་རྩ་བའི་སྤྱི་ཟླ་8པའི་ཚེས་12ཉིན་མོ་དེ་ལ་ཡང་ད་ལྟ་མེ་འཁོར་ཞོན་ནས་ཕེབས་མཁན་ཡོད་ན་ཇག་སན་ཧའེ་ནས་ཀུན་ནས་7ཊེན་ཤར་རྒྱག་ཞོན་ཡས་རེད། ཨང་ཀི་བདུན་པ། དེ་ཨ་ནི་དེ་ལ་ག་རེ་ཟ་གྷི་རན་སེན་ཊར་ལ་བབས་ཡོད། ཨ་ནི་ང་ཁེ་ན་ཌ་གྲོགས་པོ་ཞིག་སྐད་ཆ་དྲིས་སོང་། ཊའིམ་སི་ཀོ་ཝེར་ལ་བབས་དགོས་རེད། ང་རང་བསམ་བློ་བཏང་ན་གྷི་རན་སེན་ཊར་བབས་ཡོད། ང་ཚོ་ཤུགས་ཆེ་གྷི་རན་སེན་ཊར་གྱི་ཊེན་ད་ཞོན་དུས་ཙམ་པ་དཀྱིལ་མ་དེ་ཡིན་ས་ཡོད། དེ་ནས་ཡར་ཐོན་ན་ཨ་ནི་ལེག་ཛིང་ཊོན་ཨེ་ཝེ་ནུ་ཐོན་གྱི་རེད། དེ་ནས་ཐར་ཨེ་ཝེ་ནུ། སེ་ཀེན་ཨེ་ཝེ་ནུ། ཕརསཊ་ཨེ་ཝེ་ནུ། ཨེ་ཝེ་ནུ་གསུམ་ཚུར་གོམ་པ་རྒྱག་པ་དང་ལག་པ་ད་ཨིན་ཇི་གི་ལེབ་ལེབ་ར་འདུག་ལེབ་ཕྱེ་བ་ད་ག་རང་ཟུར་དེ་ལ་མཐོང་གི་རེད། འོ་དེ་བྱེད་དུས་རྣམ་པ་ཚོ་ཇག་སན་ཧའེ་ནས་ཕེབས་མཁན་ཡིན་ན་7ཊེན་ལོ་ཀལ་དང་ཨེགས་པི་རེ་སི་ག་རེ་ཞོན་ནས་འགྲིག་གི། ཇག་སན་ཧའེ་ནས་ལོ་ཀལ་མ་ཞོན་མ་བྱེད་དང་ཤར་རྒྱག་ཞོན། ཨ་ནི་དེ་ལ་བབས་ན་གྷི་རན་སེན་ཊར། གྷི་རན་སེན་ཊར་ནས་ཚུར་ཧ་མ་གོ་ན་ ཕར་སེ་བེན་ནུ་གོ་ར་སྐད་ཆ་དྲིས་དང་ཁོང་ཚོ་ལམ་སང་མཛུབ་གུ་བཙུགས་པ་རེད། འདི་ནས་ཚུར་ཕར་སེ་བེན་ནུ་མ་སླེབས་པར་ཕེབས། ཕར་སེ་བེན་ནུ་ཕེབས་པ་དང་ཚུར་གཡོན་སྐྱོར་ན་ད་ག་རང་མདུན་དུ་ཡོད་རེད། ང་ཚོ་དཔའ་བོ་བློ་དགའ་ལགས་ཀྱི་ད་ལྟ་མཆོད་མེ་ཕུལ་ས། ཨ་ནི་མི་མང་ཚང་མ་དེ་ལ་ཡོད། འོ་འདི་ཞུ་ཡ་ཡིན། གལ་ཆེ་ཤོས་དང་ཆེ་ཤོས། ཨ་ནི་ཚང་མ་ལ་མཐའ་སྡོམ་དེ་ལ་ཨ་ནི་ང་རང་ཚོ་དེ་ལ་ཕེབས་བསྡད་མཁན་རེད། དུས་དེ་རྣམ་པ་ཀུན་ཏུ་ཕྱག་རོགས་གནང་བསྡད་མཁན་དང་བླངས་པ་ཚང་མ་རེད། ཨ་ནི་དེ་ནང་བཞིན་གྱི་མི་མང་རྒྱབ་སྐྱོར་བ་དངོས་གནས་དུས་དེ་རྣམ་པ་ཀུན་ཏུ་དེ་ལ་ཕེབས་རྗེས་དངོས་གནས་གསོལ་ཇ་རེད། དེ་ནང་བཞིན་གྱི་ད་དགེ་བཤེས་ལགས་གཙོས་པའི་ད་དངོས་གནས་གཞོན་ད་ཞག་ཞིབ་ཞུ་དགོས་འདུག་དགེ་བཤེས་ལགས་ད་དུས་ཚོད་དང་པོ་ནས་ཞུས་ཡོད་རེད། དེ་ནང་བཞིན་མི་མང་དུས་དེ་རྣམ་པ་ཀུན་ཏུ་ཕེབས་བསྡད་མཁན་མི་མང་མང་པོ་ཞིག་ཡོད་རེད། ད་ང་ཚོ་དེར་ཞབས་བརྟན་བྱས་ཉིན་མོའི་སྒང་ལ་དགོང་དག་སྐད་འབོད་བརྒྱབ་ནས་སྐད་འབོད་ཉི་མ་རྟག་ཆད་རྒྱུ་ཡོད་རེད། ཆུ་ཚོད་6་པ་ནས་8་པ་བར་དུ་ཞབས་བརྟན་བྱས་ཚར་བའི་རྗེས་ལ་སྐད་འབོད་ཆུ་ཚོད་ཕྱེད་ཀ་ཙམ་རྒྱག་གི་ཡོད་རེད། དེ་ལ་མི་མང་ཁག་ཅིག་ཕྱག་ལས་མར་གྲུབ་རྗེས་རྟག་པར་ཕེབས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་དེ་ང་ཚོ་ཉི་མ་ཉི་མ་ལ་དེ་སྐོར་ར་བརྒྱབ་ནས་མི་མང་དཔེ་མ་སྲིད་ཡག་པོ་ཕེབས་ཡོད་རེད། ད་དེ་ང་རང་ཚོ་ཚང་མ་བསོད་ནམས་ཀྱི་ས་ཡ་གི་རྒྱུ་གི་གོ་སྐབས་བྱུང་རེད། དཔའ་བོ་ཁོ་རང་གི་ང་ལ་དེ་འདྲ་ཅིག་ལམ་ཁ་སྟོན་དུས་སོ་སོའི་ངོས་ནས་ཡིན་ན་ད་ལྟའི་འདུག་སེ་བྱས་ནས་མི་མང་ལ་ཞབས་ཞུ་ཞུ་ཡས་དེ་བསོད་ནམས་ཡིན་དྲན་གྱི་ཡོད་མ་གཏོགས་སོ་སོ་དེ་ལ་ཅིག་ཡང་ཅིག་མིང་བཟོ་ཡས་ཆེད་དུ་འདི་ལ་བཤད་ཡས་དེ་འདྲ་ང་ཚོ་རྩ་བ་ཉིད་ནས་མེད་ཞུ་ཡས། ང་ཚོ་འདི་ལ་ཚང་མ་གི་ཞུ་དགོས་ཡས་དེ་སོ་སོ་རང་གི་ད་ང་ཚོ་ཚང་མའི་གི་དོན་དག་ཡིན་ཙང་སོ་སོ་མི་རེ་མི་ངོ་རེ་ལ་འགན་ཡོད་པ་སོང་ཙང་དེ་འདྲ་ཞིག་ནས་དེ་ཚང་མ་འདུག་སེ་ནས་མ་བུ་དང་བླངས་ཅིག་ཕེབས་བསྡད་ཀྱི་དེ་ཡོད་རེད། ད་ངས་མང་པོ་ཞུ་མ་དགོས་ཐོག་ནས་ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོ་ཞལ་འདེབས་རྩིས་གཞི་འདི་དེ་རིང་བཟུང་ནས་མཚམས་བཞག་ཡིན། ད་བར་དུ་ད་བར་དུ་ཞལ་འདེབས་བཙུགས་ཐུབ་པ་ང་ཚོས་མར་ཞུ་ཆོག་གི་མ་རེད། སྐུ་མཁྱེན་དེ་ཕྱིན་ནས་ཆུ་ལ་ཞལ་འདེབས་རྒྱག་རོགས་བྱེད། མཆོད་མེ་ལ་ཞལ་འདེབས་རྒྱག་རོགས་བྱེད། ད་ག་རང་བྱེད། ད་ང་ཚོ་འཛིན་སྤྲད་ཡོད་མ་རེད། ཉི་མ་ཉི་མ་ལ་ཉིན་ཐོ་འདུག་སེ་ཕུལ་དགོས་རེད། ཨ་ནི་དེ་རིང་ནས་བཟུང་སྟེ་ང་ཚོ་གི་ཞལ་འདེབས་དེ་ད་དུ་མཚམས་འཇོག་བྱས་ཡིན། རྣམ་པ་ཚོ་སང་ཉིན་ཞལ་འདེབས་དེ་འདྲས་ང་ཚོ་གི་རྩ་བ་ཉིད་ནས་ལེན་ཡ་མེད་ཞུ་ཡིན། འོ་དེ་ཕར་ཚུར་ཡང་ལན་སྤྲད་རོགས་བྱེད། ཨ་ནི་ཐུགས་རྗེ་གནང་། དགོངས་དག་ཚིག་གཅིག་གཉིས་ཞུ་ཡ་ལྷག་བྱུང་། འདི་གང་ལ་ཡ་ད་ནི་དཔེར་ན་ནོར་བུ་ལོ་ཁོ་རང་ཆ་བཞག་པ་ཡིན་ན། དང་བླངས་ཀྱི་ནང་ནས་དངོས་གནས་དྲང་གནས་ང་རང་ཡིན་ན་ཁོ་རང་ལ་ཡ་དངོས་གནས་དྲང་གནས་ཀྱི་ད་སུ་རེད། ད་ཁོ་རང་གི་ཕྱག་ལས་དེ་ཚོ་ལ་ཡ་ཡིད་སྨོན་སྐྱེ་བ་འདྲ་བོ་བྱུང་སོང་། དུས་ཀྱི་རྣམ་པ་ཀུན་གྱི་རེད། འདི་ལ་ང་ཚོ་མཛད་སྒོ་གང་འདྲ་ཅིག་སྐད་འབོད་གང་འདྲ་བྱུང་བ་ཡིན་ན་རེད། དེ་མ་ཟད་པའི་མཚམས་ནང་ལ་ཆོས་ཚོགས་ཁག་གི་ཆོས་ཚོགས་ཀྱི་མི་སྣ་གྲགས་ཅན་དེ་སླེབས་ཀྱི་འདུག་མཚམས་ནང་ང་རང་ཚོ་གི་མི་སྣ་གྲགས་ཅན་སླེབས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་ལ་ཡ་རྐུབ་བཀྱག་དང་དེ་ཚང་མ་ནོར་བུ་རོགས་ཀྱི་དང་བླངས་ཀྱི་ཐོག་ནས་གནང་གི་ཡོད་རེད། འདི་ཞུ་བ་ཡིན། དེ་ནས་སང་ཉིན་ཡོང་རྒྱུ་གི་སྐད་འབོད་དེ་ལ་ཡ། ད་དེ་རིང་ང་ཚོ་འདི་སྡིངས་ཆ་བཟོ་ཡ་དང་དེ་ཚོ་ཚང་མ་ལ་ཁོ་རང་གི་མོ་ཊ་ནང་བླུགས་ཚར་རེད། སོང་ཙང་སྡིངས་ཆ་བླུགས་ཡ་རེད། དེ་ཚོ་ཚང་མ་ལ་ཨོ་དང་བླངས་རང་གི་ཐོག་ནས་ནོར་བུ་རོགས་ལགས་ཀྱིས་གནང་སོང་། ཁོ་རང་ལ་ཡ་ངས་དྲ་རྒྱའི་སྟེང་ནས་བྱེད་མཁན་ཚང་མ་ལ་ཚབ་ཞུས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཨོ་འདི་གལ་ཆེན་པོ་ཞིག་མཐོང་སོང་། གང་ཡིན་ཟེར་ན་མི་གཅིག་གིས་དེ་གི་ཚེ་གནང་དུས་ཙམ་པ་ལ་ཡ། ཨ་ནི་ང་རང་ཚང་མ་ཕྱར་གྲུ་མཉམ་འདེགས་བྱེད་ཐུབ་ན་ཡག་པོ་ཡོང་གི་འདུག་བསམ་པ་ཡིན། ཐུགས་རྗེ་ཆེ། མི་མང་ཚོ་ལ་ཨ་ནི་དེ་ལཱ་སི་ཐ་མ་ལ་ཆགས་ཀྱི་འདུག་ལ། དེ་ཚེ་ཆེན་པོ་ཆགས་སོང་། དེ་ངས་ཞུ་གཏུམ་དེ་ཞུ་གཏུམ་དེ་ལ་ཆགས་སོང་བསམ་སོང་། ད་ལྟ་དེ་མི་མང་གི་ཁ་ཤས་ཀྱིས་ད་རུང་ན་ཞལ་འདེབས་འབུལ་ཡས་འདུག་ལབ་དེ་ཕྱི་ལུགས་ཚོགས་པ་དེ་ཡི་ཚོགས་གཙོ་ལ་ལ་ཚོགས་ད་རེད། འདི་ནི་དངོས་གནས་བྱས་ན་ད་ལྟ་ཁོ་ད་འགན་གཙོ་བོ་རོ་དེ་ངེད་ཀྱི་འགན་འཁུར་གི་ཡོད། ད་ག་ནང་བཞིན་འགན་འཁུར་བ་ནང་བཞིན་ཁོ་རང་ཚོས་ང་ལ་རྒྱབ་སྐྱོར་སྟེར་ནས་ང་ཚོ་གི་ད་ལབ་པ་ན་ཚོགས་པ་རོ་ཆགས་ཀྱི་འདུག་ཨ། དེ་དམིགས་བསལ་གྱི་ཚོགས་པ་ཡིན་དེ་མ་རེད། ད་དང་བླངས་དང་བླངས་མི་ཐུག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 ་ས་ངོ་ཤེས་པ་རྐྱང་རྐྱང་ར་གཅིག་གི་ཐུག་ཨ། ང་ཚོ་དང་བླངས་པ་ལ་ལས་ཀ་བྱེད་ཀྱི་ཡོད་བསམ་བསམ་ཨ་གུ་རུབ་ཅིག་བཟོས་ཤག་གཅིག་ཚོགས་པ་རོ་ཡིན་ནི་གང་ཡོད་ཅིག་མ་རེད་ཟེར་ཞུ་ཡ་ཡིན། དཔེ་བཤད་པ་ན་ང་ཚོ་གི་ད་ལྟ་གི་ཆུ་རྐྱང་གཅིག་ལ་ཆུ་ལས་ཡོད་ཚང་མ་ཅིག་ལ་མི་མང་གི་ཆུ་རྐྱང་གཅིག་ད་དང་བླངས་ལས་ཀྱི་ཞིག་དང་བླངས་ཀྱི་གཙང་མ་བཟོས་རེད། ག་རེ་བྱས་རེད། དེ་དེ་ལ་ཅིག་བྱས་ལྟ་རྟོག་བྱས་ཚང་མ་དང་བླངས་ཀྱི་དང་བླངས་ལ་མི་མང་གི་ཡིད་ཆེས་བྱས་ནས་ཆུ་སྤྲད་རེད། ཁ་ལག་སྤྲད་ཚང་མ་ཅིག་མི་མང་དང་བླངས་ཀྱིས་ང་ཚོ་ལ་རྒྱབ་སྐྱོར་བྱེད་བཞག་པ་དེ། ད་འདི་ཆུ་འདི་ང་ཚོ་ཕྱི་ཟླ་8་པའི་གི་ཏ་རིག་12་ཉིན་མོ་ཕར་བཀྲམ་གྱི་ཡིན་ད་རེད། བཀྲམ་པ་ཡིན་ན་མི་མང་སྟོང་ཕྲག་མང་པོ་སླེབས་པ་ནི་ཆུ་འདང་གི་མི་འདུག་ལ་ངས་གསལ་བསྒྲགས་བྱས་བཞག་ད་མི་མང་གི་ལ་ད་མི་མང་ང་ཚོ་ཆུ་མ་རེད། ང་ཚོ་མི་མང་དང་བླངས་ང་འདི་ཚོ་གི་བྱས་ཕྱིར་རེད། དང་བླངས་ང་བྱེད་དུས་ཙམ་པ་མི་མང་མང་བྱེད་ཆུ་ཡིན་ནས་བྱེད་དུས་ཙམ་པ་ལ་མི་མང་མང་བྱེད་ཨ་དང་བླངས་ང་ཁྱེད་རང་ཚོ་དཔེ་མི་སྲིད་ལས་ཀ་ཡག་པོ་བྱེད་ཀྱི་འདུག་དཔེ་མི་སྲིད་ཡིན་ནས་བྱེད་ཀྱི་འདུག་ལས་སེམས་ཤུགས་འཕར་ནས་ཁ་ལག་གི་པེ་ཤག་ཚོ་ང་ཚོ་ཁ་ལག་སྤྲད་ཀྱི་ཡོད་རེད། དེ་ཐོབ་པ་ལ་མ་སྤྲད་ལ་ཡིན་ནས་བྱུང་ཡོད་རེད་ལ་ཞུ་ཡ། དང་བླངས་ཁོ་རང་ལ་དེ་རྒྱབ་དང་ཡིན་ནས་བྱས་ན། ཚོགས་པ་མང་པོ་ཞིག་ལ་ཚང་མ་ལས་འགུལ་བ་ཁུར་འདོད་ལ་ཚོགས་པ་ཚང་མ་ལ་ཞལ་འདེབས་སྤྲད་ན་འགྲིག་ཡོད་ལ། དམིགས་བསལ་གྱི་ང་ཚོ་དང་བླངས་ལ་ཞལ་འདེབས་གང་ཞིག་སྤྲད་རེད། ང་ཚོ་དམིགས་བསལ་གྱི་དང་བླངས་ན་དང་བླངས་ཀྱི་ང་ཚོ་ཆུ་ཉོ་གི་པེ་ཤ་ཅིག་སློང་ཡོད་མ་རེད། མི་མང་སུ་ལ་སློང་ཡོད་མ་རེད། ག་ཚོད་མི་མང་གི་ཡིད་ཆེས་དེ་དང་བླངས་ལ་སྐྱེས་རེད་བ། དང་བླངས་ཀྱི་སེམས་ཤུགས་ལ་སྐྱེས་རེད་བ། དེ་བཞིན་ང་ཚོ་མི་མང་གིས་ང་ཚོ་ལ་སྤྲད་རེད། ང་ཚོ་གི་ལས་ཀ་བྱེད་རེད། འོ་དེ་འདྲ་རེད་ལ་ཞུ་ཡ་ཡིན། གཉིས་པ་དེ་ལ་གང་ཞུ་ཡ་ཡིན་ན་ད་ལྟ་ཐོག་ཨ་ནི། དང་བླངས་པ་འདི་ཚོ་གི་དཔེ་བཤད་ན་ང་ཚོ་ནང་ལ་མི་གསུམ་མ་གཏོགས་སྐད་བཤད་ན་རྒྱབ་ལ་ལས་ཀ་བྱེད་ཀྱི་དཔེ་མང་པོ་ཡོད། དང་བླངས་མང་ཆེ་ལ་རྒྱབ་ལ་ལས་ཀ་མ་མདུན་ལ་ལས་ཀ་ཅི་བྱེད་མ་མདུན་ལ་ལས་ཀ་བྱེད་མ་ཅི་བྱེད་མ་ཅི་ཡོད་མ་རེད། ཚང་མ་རྒྱབ་ལ་དཔེ་མང་ལས་ཀ་བྱེད་ཀྱི་ཡོད་རེད། དཔེ་བཤད་པ་དེ་མི་འདྲ་བོ་བྱེད་ཡོད་ན་ཆུ་པ་རེད་ཧང་སང་ཡ་རེད། ཆུ་གི་སི་ཊིང་ཀར་བྱས་རེད་ཧང་སང་ཡ་རེད། ལ་ནམ་ཆོས་ཞུ་དུས་ཞོགས་ཀས་ཕྱིན་ཞོགས་ཀས་ཕྱིན་དུས་དགོང་དག་སང་མི་རྒས་པ་བསྡད་ཀྱི་ཡོད་རེད། ང་ཚོ་དུས་བཞི་པ་ལྔ་པ་དྲུག་པ་ནས་མི་ད་ང་ཚོ་རོགས་བསྡད་ཀྱི་ཡོད། དེ་མ་ཚོད་གཉིས་པ་གསུམ་པ་ནས་ཨུ་བར་བཏང་མཁན་ཚང་མ་སླེབས་ཀྱི་ཡོད་རེད། དེ་ནི་ཚང་མ་རོགས་ང་ཚོ་དང་བླངས་ཆགས་ཀྱི་སོང་བ་དང་བླངས་ཀྱི་བརྗོད་བྱ་བ་དེ་རེད་ལ་ཤེས། ད་ལྟ་དུ་ང་ཚོ་མི་གཅིག་ལ་ཞལ་འདེབས་གནང་རོགས་བྱེད་ད་དེ་རེ་སིབ་ཁྱེར་ནས་ཅེས་འགྲོ་ཡོད་མ་རེད། མི་མང་ཁོ་རང་གིས་ང་ཚོ་ལ་ཕུལ་བཞག་རྒྱུ་ཅིག་རེད། ཕུལ་བཞག་པ་ནང་བཞིན་གྱི་ང་ཚོ་ལས་ཀ་ཅིག་རེད། ད་མི་མང་ཁ་ཤས་ཀྱིས་ལ་སྤྱི་འཐུས་ཚོགས་པ་ལ་ལབ་ནི་སྤྱི་འཐུས་ཚོགས་པ་གི་ལན་ང་ཚོ་རག་གི་རེད་བ། དེ་རིང་ང་ཚོ་གི་ད་ལྟ་གསུངས་ས་སོང་བ་ད་ང་ཚོ་གི་མཐའ་མ་རོགས་ཅིག་རེད། ད་དེ་རིང་རེད་བ། སང་ཉིན་ནས་བཞིན་ད་སང་ཉིན་ལ་ད་དེ་ད་དེ་རིང་ནས་ང་ཚོ་གི་ཞལ་འདེབས་དེ་སློང་བའི་དོན་དུ་མཚམས་བཞག་ཡ་ཡིན་ཞུ་ཡ་ཡིན། ད་ང་ཚོ་མི་མང་ཧང་སང་ཡ་གི་ཁོ་དཔའ་བོ་བློ་དགའ་རང་བཙན་ལགས་ལ་ཁོ་རང་ཆེད་དུ་རྒྱབ་སྐྱོར་དཔེ་མི་སྲིད་གནང་སོང་། གནང་བ་ནང་བཞིན་ང་ཚོ་གི་ད་རང་གི་ཐོག་ནས་ཀྱི་དཔེ་འདི་ལ་ལས་ཀ་སག་སེས་ཆགས་ཡ་དགོས་རེད་བ། དཔེ་མི་སྲིད་འབྲས་བུ་ཡག་པོ་ཞིག་ཐོན་སོང་ང་ཚོ་བསམ་གྱི་ཡོད། ད་རུང་ཡིན་ན་ང་ཚོ་མང་པོ་ལས་ཀ་མང་པོ་ལྷག་རེད། བྱེད་ཡ་མང་པོ་ལྷག་རེད། ད་རུང་ཡིན་ན་ང་ཚོ་གི་མུ་མཐུད་ནས་བྱེད་ཀྱི་རེད་ར་བ། དེ་ཐོག་ལ་ག་འདྲ་ཞིག་ཁེལ་བ་ཡིན་ན་འོ་དེ་ལ་ཞུ་ཡ་ཡིན། དང་བླངས་འཚོལ་བའི་མི་མང་ཚང་མ་གི་དང་བླངས་བྱེད་སཔོར་བྱེད་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཨ་ནི་ང་རང་གི་དང་བླངས་ཀྱི་བརྒྱུད་ནས་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་རྒྱལ་ལོ། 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 ལགས་སོ། ཨ་ནི་ད་དེ་རིང་འདིར་ཕེབས་པའི་གཙོ་བོ་འདི་ད་དོག་ལོ་ཚོགས་པ། དོག་ལོ་ཚོགས་པའི་གི་ད་ལྟ་ནོར་བུ་ལགས་དང་བློ་བཟང་ལགས་དང་ཨ་ནི་ངག་དབང་ལགས། ཨ་ནི་རྣམ་པ་ཚང་མས་གི་ད་ལྟ་བར་དུ་འདི་ཤོད་གནང་བསྡད་འདུག་ད་ང་ཚོ་འཛམ་གླིང་མི་ཚང་མས་མཐོང་བསྡད་རེད། ཨ་ནི་དེ་ཡིན་དུས་ག་ལ་ད་ང་དམིགས་བསལ་གྱི་ཞིབ་མོ་ཞིག་བཤད་མེད་ར། ང་ད་ལྟ་འདི་ང་ཚོ་བྲོ་བ་འཁྲབ་མོ་གི་ད་རྒྱུན་ལས་བྱེད་ཡིན། ཨ་ནི་དེ་རིང་ང་ཚོ་ད་དེ་ཚང་མ་མཉམ་དུ་འཛོམས་སོང་། ཨ་ནི་འཛོམས་དུས་འདི་འཛོམས་དུས་དེ་ལས་ཀ་ལས་སྟངས་དང་ད་འདི་རྩིས་ཁྲ་གནང་སྟངས་དེ་ཚོ་དེ་ཧ་ལས་པའི་གི་ཡག་པོ་གནང་ཤག་ཨ་ནི་ད་ང་ཚོ་བྲོ་བ་འཁྲབ་མོ་ཚོགས་མི་གི་ཚང་མའི་གི་ཚབ་བྱས་ཏེ་ཨ་ནི་དེའི་ཐོག་ཏུ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་དུས་ཚོད་འདི་འདྲའི་ཞིག་ནང་ལོགས་ལ་མི་ཚེ་དུས་དུས་ལ་ད་དེ་ནས་བཟོ་ནས་དུས་ཚོད་བཏང་ནས་ལས་ཀ་ལས་མཁན་དེ་དངོས་གནས་དྲང་གནས་དཔེ་དཀོན་པོ་རེད། དྲང་མོ་བཤད་ན་ང་རང་ཡིན་ན་དེ་ནས་འགྲོ་ཐུབ་མི་འདུག་རྐྱེན་པས་དེ་ཨ་ནི་དེ་ཚོ་ལ་དེ་བྱ་ཐུབ་འདུག་མ་འདུག་ཚང་མ་ལ་དངོས་གནས་དྲང་གནས་འགྲོ་ཐུབ་མི་འདུག་དེ་བྱེད་དུས་ག་ལ་ཁོ་རྣམ་པ་ཚོ་གིས་དེ་འདྲའི་གི་ད་ཅིག་དུས་ཚོད་དེ་ཚོ་བཏང་ནས་བྱས་དེ་ཁོ་རང་ཚོ་ལ་ཁེ་ཕན་རང་ཆེད་དུ་མ་རེད་ཞུ་ཡ་ཡིན། གཙོ་བོ་ཆེ་ཤོས་དེ་ཨ་ནི་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་བློས་གཏོང་ཆེན་པོ་ཞིག་གནང་ཡོད། དེ་གི་དྲིན་དྲན་ལ་བརྟེན་ནས་ཟེར་ན་མི་འདུག་ད་ཕྱི་ནང་གི་སྐད་ཆ་ཡག་པོ་ཞིག་བཤད་ཤེས་མེད་ར། འོ་ད་དེ་བྱས་ནས་ཨ་ནི་ཁོ་རང་ཚོ་ལ་སེམས་ཤུགས་ཕར་མ་ཟད་ཨ་ནི་ཅིག་གི་ད་མི་མང་མང་པོ་ཞིག་འདི་ལ་ཕེབས་ནས་དེ་ཚོ་ཡོད་ཚང་མ་དེ་ཨ་ནི་ང་ཚོ་བོད་པའི་ཆེད་དུ་རེད། ཨ་ནི་དཔའ་བོ་བློ་དགའ་གི་ཨ་ནི་ད་ཅིག་སོ་སོ་གི་རྩ་ཆེན་པོ་གི་གདུང་སེམས་བློས་གཏོང་ནས་ད་དེ་ལ་ཞལ་ལས་གནང་བའི་དེ་ལ་བརྟེན་ནས་ཨ་ནི་ཚང་མ་གི་གདུང་ཞུམ་པ་ཞིག་རེད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་དོན་དག་ལ་ནོར་བུ་ལགས་ཁོ་རང་དངོས་གནས་དྲང་གནས་ཟེར་ཏེ་ཁ་སང་ཉི་མ་ལ་ངས་ཁོ་རང་ལག་པ་བཏང་ནས་ཐུགས་རྗེ་ཆེ་ལབ་ནས་ཞུས་ཡིན། ད་ལྟ་ད་ཆ་འདིའི་ཐོག་ནས་བརྗོད་ནས་ཨ་ནི་ཁོ་རང་ཚོ་གི་ཧ་ལས་པའི་གི་དངོས་གནས་དྲང་གནས་ཟེར་ཏེ་ཞལ་ལས་དཔེ་ཡག་པོ་གནང་སོང་། ཨ་ནི་འདིའི་ཐོག་ནས་ཐུགས་རྗེ་ཆེ་ཞུས་ནས་འོ་འདི་ལ་ཡིན། ཨ་ནི་གཞན་མ་ལ་ངས་ཐུགས་རྗེ་གནང་། ང་ཚོ་ཇུས་གཏོང་རོགས་ཞུ། ད་ལྟ་ང་ཚོ་སི་དེ་ཏ་རིག་སྤྱི་ཟླ་8པའི་གི་ཏ་རིག་12ལ་མོ་ཊ་བཏང་གི་མང་པོ་ཡོད་རེད། ཊག་བཏང་གི་འདུག་བ། ཚང་མ་དང་བླངས་རེད། ད་དང་བླངས་ཁོ་རང་དེ་ནི་ལས་ཀ་བྱེད་ཀྱི་རེད། ཚང་མ་ང་ཚོ་རྒྱབ་སྐྱོར་བྱེད་རྐྱང་རྐྱང་རེད། སོ་སོ་རང་མོ་ཊ་འཁྱེར། སོ་སོ་རང་ཕྱུག་པོ་མི་འདྲ་དེ་ཚང་མ་དང་བླངས་དེ་ཉིད་རྐྱང་རྐྱང་རེད། ད་ང་ཚོ་མི་གཅིག་ལ་ཡིན་ནའི་བྱེད་རོགས་བྱེད་དང་དངུལ་སྐད་ཆ་ཅི་ཡོད་མ་རེད། ད་རེས་ཡིན་ན་ཊག་གསུམ་ཡོད་རེད། སང་ཉིན་ང་བཅས་ཊག་བཞི་ཆགས་ཀྱི་ཡོད་རེད། ཚང་མ་དང་བླངས་རེད། དེ་འདྲའི་ང་ཚོ་རོགས་པ་བྱེད་ཀྱི་ཡོད་རེད་ཟེར་ཞུ་ཡིན། དཔེ་བཞག་ན་འདི་ད་ལྟ་ང་ཚོ་ཇར་སི་ཞིག་གྱོན་འདུག་ཚང་མ་ཚོ་དང་བླངས་རེད། དང་བླངས་ཀྱི་ཇར་སི་ཁ་ས་སྦྱིན་བདག་དང་བླངས་རེད། དང་བླངས་ཁོ་རང་འདི་ལས་ཀ་བྱེད་དེ་དང་བླངས་ནང་ལ་སྦྱིན་བདག་རེད། ང་ཚོ་ཨིན་དི་ཆགས་རེད། འོ་དེ་ལ་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་ང་ཚོ་མི་གཅིག་ལ་བ་ནི་ཞལ་འདེབས་གནང་རོགས་གཅིག་དང་སྤྲད་རོགས་གཅིག་ལ་ཡིན། དེ་ཡིན་དེ་བིལ་ཁྱེར་ནས་ཅི་ཡིན་དེ་འགྲོ་མེད་ལས་ཞུ་ཡ་ཡིན་ན་ཡང་ཚོགས་པ་མང་པོ་ཡོད་པ་ཡིན་ན་དམིགས་བསལ་ང་ཚོ་ལ་དང་བླངས་ལ་ཞལ་འདེབས་སྤྲད་དགོས་རྒྱུ་མཚན་ག་རེ་གཅིག་དམིགས་ཡུལ་ཞིག་ཡོད་ཀྱི་རེད། ལས་གཞི་ཅིག་སླེབས་མི་མང་གིས་ཁོ་རང་ཚོ་འགན་འཁུར་དགོས་འདུག་ཁོ་རང་ཚོ་ལས་ཀ་ཡག་པོ་ཞིག་སླེབས་ནས་ང་ཕོན་རེ་གི་སླེབས་ཀྱི་ཡོད་རེད། ང་མཇལ་བཏང་དུས་དང་ཁྱེད་རང་ཚོ་དཔེ་མི་སྲིད་ལས་ཀ་ཡག་པོ་བྱེད་ཀྱི་འདུག་དཔེ་མི་སྲིད་འདི་བྱེད་ཀྱི་ཡིན་བྱེད་ཀྱི་ཡིན། ངེད་ཀྱི་ས་ཆ་ཚོགས་པ་གཞན་པ་གི་མིང་འདི་སྟོན་གྱི་ཡོད་རེད། དམིགས་བསལ་ང་ཚོ་ལ་དང་བླངས་ལ་ཡིན་དང་ཡིན། དང་བླངས་ལ་བྱེད་ཀྱི་ཡིན། དང་བླངས་ཀྱི་ལས་ཀ་ཡག་པོ་བྱེད་ཀྱི་འདུག་དང་བླངས་ཀྱི་འདི་བྱེད་ཡིན་ན་ང་ཚོ་སྤོ་བོ་སླེབས་ཀྱི་འདུག་སེམས་ཤུགས་སླེབས་ཀྱི་འདུག་ དེ་འདྲ་དང་ཡིན་ན་ཞེས་དམིགས་བསལ་ང་ཚོ་གི་ནང་ནས་ཀྱི་ཤེས་ཡོན་གྱི་ང་ཚོ་འགན་གྱི་ཆ་ནས་ཁ་ཤས་ང་ཚོ་འོ་དེ་ལ་ཞུ་ཡ། ཚང་མ་ཐུགས་རྗེ་ཆེ། བོད་རྒྱལ་ལོ། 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 བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དེ་ཚོ་ལ་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ནན་ཏན་བརྗོད་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་གར་ཡིད་ཆེས་བྱས་ནས་ཨ་ནི་སྔར་ནས་ད་བར་དུ་གནང་གི་ཡོད་ལ། ད་ལྟར་ཡིན་ན་མུ་མཐུད་གནང་གི་རེད། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོར་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་བྱང་ཆུབ་པ་ཞིག་སུ་ཞིག་དེ་བ་རང་ཡིན།